ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོའི་གི་དེ་རིང་གི་ཨ་ནི་ནང་མའི་མ་ལག་གི་ཨ་ནི་སློབ་ཚན་མཐའ་མ་དེ་ཆགས་བསྡད་ཡོད། དེ་རིང་ང་རང་ཚོ་གཤེར་མ་གི་སྐོར་ལ་ཡིན། གཤེར་མའམ་ཨ་ནི་གཤེར་མའི་ནས་ལབ་ཀྱི་འདུག་ར། གཉིས་ཆ་ལབ་ཀྱི་འདུག་ད་ང་རང་ཚོ་འཚོ་བའི་ང་རང་ཚོ་གསོན་པོ་གནས་ཀྱི་ཆེད་དུ་ར། ང་ཚོ་ཟས་ཟ་དགོས་ཀྱི་ཡོད་ར། ད་ཟས་འདི་གི་ང་རང་ཚོ་གི་ད་གཟུགས་པོའི་ནང་ལོགས་ལ་ཟས་འདི་ཚོ་འཇུས་བྱས་ཨ་ནི་ནུས་པ་ལ་བསྒྱུར་བྱས་ང་རང་ཚོ་འཚར་ལོངས་དང་ད་ག་ནང་བཞིན་གྱི་བྱ་བ་ག་རེ་བྱས་ཡོད་ན་ཡང་འདི་ཚོ་ལ་ད་དགོས་ཀྱི་ཡོད་ར། འདི་ཟས་འདི་གི་ད་ནུས་འགྱུར་ཅིག་བསྐྲུན་བྱས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ང་ཚོས་ཀྱི་ད་གཤེར་མ་ལབ་མཁན་གྱི་ད་རྨེན་བུ་ཅིག་ཡོད་ར། དེའི་རྨེན་བུ་འདི་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་འདྲེས་མ་འདྲ་བོ་ཞིག་ཁོ་རང་འདི་ག་རེ་ཆགས་འདུག་ལབ་ན་ནང་མའི་དང་ཕྱི་མའི་གཉིས་ཆ་ཡོད་དེ་ངེས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་དམིགས་བསལ་ལས་ཀ་འདི་ཨ་ནི་ག་རེ་ལ་ཆགས་ཚུལ་གྱི་ལབ་ན་ང་རང་ཚོ་གི་ག་རེ་དང་འབྲེལ་བ་ཆགས་ཡོད་ལབ་ན་ང་རང་ཚོ་གི་འཇུ་བྱེད་མ་ལག་དང་ད་ག་ནང་བཞིན་གྱི་ཨ་ནི་ཁ་ལག་འཇུས་བྱས་དེ་ནས་ཀྱི་རག་པའི་བཅུད་ཅིག་ཡོད་ར། ང་རང་ཚོ་གི་ད་དམིགས་བསལ་གྱི་གུ་ལུ་ཀོ་སི་ལབ་མཁན་འདི་གི་ཚད་གཞི་འདི་ཨ་ནི་ཁྲག་ནང་ལོགས་ལ་ཨ་ནི་ཚད་གཞི་སྙོམས་པོ་ཅིག་ད་གནས་ཐུབ་ཡས་ཅིག་གི་དེ་འདྲ་ལ་ཨ་ནི་ཁོ་རང་ཚོ་གི་ལས་ཀ་བྱེད་ཀྱི་འདུག་ར། ད་གཤེར་མ་ལབ་མཁན་འདི་ང་ཚོ་གི་ད་ག་བ་ལ་གནས་ཡོད་རེད་ལབ་པ་ཡིན་ན་ང་རང་ཚོ་གི་གཡོན་པ་གཟུགས་པོའི་གི་ད་ཁོ་རང་ཡོད་དཀྱིལ་མ་ནས་ཡོད་བྱས་ཡིན་ནའི་ཁོ་རང་གི་རྩེ་མོ་ཅིག་ཡོད་ར། རྩེ་མོ་ཟེར་ནས་ད་ཡིན་རྒྱུ་མཇུག་ལབ་ཀྱི་འདུག་ར། འདི་ཡི་ཨ་ནི་ང་ཚོ་གཡོན་པ་ཕྱོགས་ལ་ཡོད་དེ་བྱས། ད་ཁོ་རང་འདི་གྲོད་པ་ང་ཚོ་སི་ཊོ་མག་ལབ་ར། འདི་ཡི་འོག་ལ་ཡོད་པ་བྱས། ག་བ་ལ་ཁུག་མ་འདྲ་བོ་བྱས་ནས་ག་བ་ལ་གནས་སྡོད་ལབ་ན་ང་རང་ཚོ་གི་རྒྱུ་མ་ཆུང་བ་ཡོད་ར། གྱུར་སོ་12་མ་ཟེར་བ་འདི་འདྲ་ཅིག་ལ་གནས་སྡོད་པ་བྱས། ཁོ་རང་གི་གཟུགས་པོ་དེ་ག་འདྲ་འདུག་ལབ་ན། ཨ་ནི་འདི་ཕྱོགས་ཕྱོགས་དེ་བ། འདི་ཕྱོགས་ཕྱོགས་དེ་ལ་མགོ་ཟེར་གྱི་འདུག་ར། འདི་དཀྱིལ་མ་དེ་ལ་གཟུགས། ཨ་ནི་རྩེ་མོ་ད་ཡིན་རྒྱུ་དེ་རྩེ་རྣོ་རྣོ་ཅིག་ཡོད་རེད་དེ་ཡིན་ན་ཡང་ཁོ་རང་ལ་མཇུག་ལབ་ཀྱི་འདུག་ར། ཁོ་རང་གི་ད་གནས་ས་འདི་ང་རང་ཚོ་གི་ཨེབ་ཌོ་མེན་ལབ་ནས་ང་རང་ཚོ་གི་ཕོ་བ་ཕྱོགས་ལ་ཡོད་པ་བྱས། ཨ་ནི་ག་བ་ལ་གནས་ཡོད་ལབ་ན་ང་རང་ཚོ་གི་གྲོད་པའི་འོག་ལ་ཡོད་པ་བྱས་ར། ཨ་ནི་ཁུག་མ་འདྲ་བོ་ཅིག་བཟོས་བྱས་དེ་འདྲ་ཅིག་གནས་སྡོད་པ་ཅིག་དེ་འདྲ་བྱས་བྱས། ད་ཁོ་རང་ཚོ་གི་ཧེ་ཊེ་རོ་ཀ་རའིན་ལབ་ཡོད་ར། ང་རང་ཚོ་གི་ད་ཁོ་རང་ཆ་མཚོན་པ་ཡིན་ན་ནང་མའི་དེ་ཨ་ནི་ཕྱི་མའི་དང་ཨ་ནི་ཁོ་རང་ཚོ་རྨེན་བུ་འདི་ག་འདྲ་ཆགས་འདུག་ལབ་ན་ནང་མའི་དང་ཕྱི་མའི་གཉིས་ཆ་གློད་མཁན་གྱི་ཨ་ནི་རྨེན་བུ་ཞིག་ཆགས་བསྡད་ཡོད་རེད། འདི་ལ་ག་རེ་བྱེད་ཡོད་ལབ་ན་ཨ་ནི་ཕྱི་མའི་ད་ང་རང་ཚོ་ཡི་ཕྱི་མའི་ལབ་པ་འདི་གཙོ་བོ་ང་རང་ཚོ་གི་འདི་སྔོན་ལ་འགྲོ་ཚར་རེད། ཨ་ནི་ག་རེ་དམིགས་བསལ་གྱི་རྫས་ཅིག་གློད་ཀྱི་ཡོད་ར། ཕྲ་ཕུང་འདི་ཚོ་གི་ད་ཕྱི་མའི་གི་ཕྲ་ཕུང་འདི་ཚོ་གི་རྫས་གློད་པ་འདི་ཨ་ནི་ག་ནས་འགྲོ་ཡོད་ལབ་ན་སྦུ་གུ་གི་བརྒྱུད་བྱས་ནས་ཨ་ནི་ཁྲག་དང་ཐད་ཀར་ད་འབྲེལ་བ་མ་ཆགས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་དགོས་ས་གི་ས་ཆ་དེ་ལ་གློད་ཡོད་པ་ཅིག་ར། དཔེར་ན་ཆ་བཞག་ན་ང་རང་ཚོ་གི་རྔུལ་ནག་ནང་རྔུལ་ནག་དང་ད་ག་ནང་བཞིན་གྱི་གདོང་པ་ལ་ཞ་ཟི་འཁོར་གྱི་ཁ་ལོ་ད་སི་བམ་ལབ་ར། འདི་ཚོ་འདི་ཕྱི་མའི་ཆགས་བསྡད་ཡོད་རེད། ད་འདི་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་ཨ་ནི་ཕྱི་མའི་གི་ཕྲ་ཕུང་འདི་ཚོ་ཡོད་ར། འདི་ལ་ཨེ་སི་ནའི་ལབ་ཀྱི་འདུག་ར། ཨེ་སི་ནའི་ལབ་པ་འདི་ཨ་ནི་བརྒྱ་ཆ་གི་ཆ་ནས་བལྟས་པ་ཡིན་ན་བརྒྱ་ཆ་99་འདྲ་བོ་ཞིག་ད་གཤེར་མ་ཁོ་རང་གི་བརྒྱ་ཆ་99་འདྲ་བོ་ཞིག་ཨ་ནི་ཨེ་སི་ནའི་ལབ་ནི་ད་ཕྱི་མའི་གི་དེ་ཕྲ་ཕུང་འདི་ཚོ་གི་ཆགས་བསྡད་ཀྱི་འདུག་ཕྱི་མའི་གི་ཕྲ་ཕུང་འདི་ཚོ་ཨ་ནི་ཆུན་པོ་ནང་བཞིན་ཞིག་ར། ང་རང་ཚོ་གི་ད་རྒུན་འབྲུམ་གྱི་ཆུན་པོ་ནང་བཞིན་ཅིག་བྱས། ཁོ་རང་ཚོ་གི་ཨ་ནི་རྒུན་འབྲུམ་ལ་ད་ཤིང་ཅིག་འདུག་དེ་འདྲའི་འདྲ་བོ་ཅིག་ནི་ཁོ་རང་ཚོ་གི་སྦུ་གུ་ཡོད་པ་ནང་བཞིན་ཅིག་བྱས། ཁོ་རང་ཚོ་གི་གློད་པའི་རྫས་དེ་ཚོ་ཡོད་ར། རྫས་དེ་ཚོ་ག་འདྲ་འདུག་ལབ་ན། ལའི་པེ་སི་དང་པྲོ་ཊི་ཨེ་སི་དང་ཨེ་མའི་ལེ་སི་ལབ་ནི། ད་ལའི་པེ་སི་གིས་ལི་པིཌ་ཞག་རྫས་དེ་ཚོ་ཨ་ནི་བཤིག་གི་འདུག་ར། ད་ཁོ་ལ་འཇུ་གི་འདུག་ད་ག་ནང་བཞིན་གྱི་པྲོ་ཊི་ཨེ་སི་གིས་ཨ་ནི་སྤྲི་རྫས་འམ་སྤྲི་དཀར་དེ་ཚོ་ཨ་ནི་ཁོ་ལ་ད་འཇུ་གི་འདུག་ར། ད་ག་ནང་བཞིན་གྱི་ཨེ་མའི་ལེ་སི་གིས་དམིགས་བསལ་གྱི་སི་ཊར་ཆི་མངར་རྫས་རིགས་དེ་ཚོ་ཨ་ནི་འཇུ་གི་འདུག་དེ་ཚོ་གློད་བྱས་ག་ནས་འགྲོ་གི་འདུག་ལབ་ན་ང་རང་ཚོ་གི་གློད་པ་དེ་ཚོ་ར། ཨ་ནི་གྱུར་སོ་12་མ་ལ་ད་ཨི་ཁུང་འདྲ་བོ་ཅིག་ཡོད་པ་བྱས། འདི་ནས་མར་གློད་པ་བྱས། འདི་མཉམ་དུ་ག་རེ་འདྲེས་ཀྱི་འདུག་ལབ་ན་ང་རང་ཚོ་གི་མཁྲིས་སྣོད། མཁྲིས་སྣོད་ལ་མཆིན་པ་ནས་གློད་པའི་མཁྲིས་པ་ཡོད་ར། ང་རང་ཚོ་མཁྲིས་ཁུ་འདི་ཚོ་མཁྲིས་སྣོད་ལ་བསགས་བཞག་ཡོད་རེད། མཁྲིས་སྣོད་ཀྱིས་ཨ་ནི་གློད་པ་འདི་ཚོ་ཨ་ནི་འདྲེས་བྱས། ང་རང་ཚོ་གི་ད་འདི་གི་དམིགས་བསལ་གྱི་ང་རང་ཚོ་གི་ད་རྒྱུ་མའི་ནང་ལོགས་ལ་ད་འཇུ་ཡས་ཀྱི་འདི་ལ་རོགས་པ་བྱེད་ཀྱི་འདུག་ད་ང་རང་ཚོ་གི་དམིགས་བསལ་གྱི་ད་གྲོད་པ་ནང་ལོགས་ལ་འཇུ་གི་ཡོད་རེད་བ། ང་རང་ཚོ་གི་ཟས་དང་ཤོས་ང་རང་ཚོ་ཁ་ལག་ཟ་བའི་སྐབས་ལ་རང་ང་རང་ཚོ་གི་སེ་ལའི་ཝ་རི་ཨེ་མའི་ལེ་སི་ལབ་ནས་ང་རང་ཚོ་གི་ཁ་ནང་ལོགས་ལ་ཡོད་པའི་རྨེན་བུ་གཅིག་གིས་གློད་བྱས། འདི་གི་ཨ་ནི་ཨེ་མའི་ལེ་སི་ལབ་དུས་ད་ལམ་སང་སི་ཊར་ཆི་ག་ལོར་ད་མངར་རྫས་རིགས་འདི་ཚོ་ཞུ་འགྲོ་གི་འདུག་བ། འདི་འདྲས་བྱས་བྱས་ང་རང་ཚོ་ཡང་གྲོད་པ་ནང་ལོགས་ལ་འདི་འདྲས་ཡོད་པ་བྱས་རྫས་འདི་ཚོ་ཡོད་རེད་བ། འདི་ཡང་ག་རེ་སྐྱུར་རྫས་ ཚད་མཐོ་བོ་ཡོད་དེ་ངས་དེ་འདྲ་ཡོད་རེད། ད་དེ་འདྲ་ཅིག་ང་རང་ཚོ་གི་ད་རྒྱུ་མ་ལ་སླེབས་དུས་ཙམ་པ་ལ་དམིགས་བསལ་གྱི་ཡང་ཁོ་རང་འབྱར་མེད་ཀྱི་ཆེད་དུ་ལ་ཡང་ཁོ་རང་ཚོ་གི་ཕྲ་ཕུང་འདི་ཚོ་གི་ཡང་ད་བའི་ཀར་བོ་ནེ་ཊི་འདི་ཚོ་གློད་བྱས་ཨ་ནི་ཏིས་ག་ལབ་ར་སྐྱུར་རྫས་ཀྱི་ཚད་དེ་ཏིས་མར་འཇམ་བཅུག་བྱས་ཨ་ནི་ང་ཚོ་ཡི་རྒྱུ་མ་ལ་གནོད་མ་སྐྱེལ་བའི་ཐོག་ནས་ཨ་ནི་འཇུ་ཡས་ཀྱི་དེ་འདྲ་ཅིག་རོགས་པ་བྱེད་ཀྱི་འདུག་ར། ད་འདི་རྗེས་ལ་ང་རང་ཚོ་གི་ཁོ་རང་གི་ད་མཆིལ་མའི་གློད་པ་འདི་ད་སྦུ་གུ་གི་བརྒྱུད་བྱས་ཤ་རྒྱགས་ཁོ་རང་སླེབས་ས་འདི་ག་པར་འདུག་ང་རང་ཚོ་རྒྱུ་མ་ཆུང་བ་འདི་ལ་སླེབས་ཀྱི་འདུག་ཨ། འདི་འདྲ་ཅིག་བྱས། ད་འདི་རྗེས་ལ་ང་རང་ཚོ་གི་ནང་རྨེན་འདི་ཆ་མཚོན་པ་ཡིན་ན། ནང་རྨེན་འདི་1%ཡོད་རེད་ལ་ས། ཨ་ནི་འདི་གི་མིང་འདི་ལ་ག་རེ་ལབ་འདུག་ན། ནང་རྨེན་གྱི་ཨ་ནི་ཕྲ་ཕུང་འདི་ཚོ་ཚོགས། ཕྲ་ཕུང་ཚོགས་བྱས་ནས་གནས་སྡོད་ར། ཕྲ་ཕུང་གི་ཚོགས་དེ་ཚོ་ཡོད་རེད། འདི་ཡི་མིང་ག་རེ་ལབ་འདུག་ལབ་ན། Islets of Langerhans ལབ་འདུག་ར། ཁོ་རང་འདི་ཨ་ནི་འགྲེལ་བཤད་རྒྱག་མཁན་གཅིག་གི་མིང་འོག་ལ་ཚན་རིག་པ་གཅིག་གི་མིང་ལ་ག་ལབ་ད་མིང་དེ་འདྲ་ཞིག་ཐོགས་པ་རེད་ཤག Paul Langerhans ལབ་ཇར་མན་ཚན་རིག་པ་དེ་འདྲ་གཅིག་གིས་ད་འགྲེལ་བཤད་རྒྱབ་དུས་ཙམ་པ་ལ་འདི་ཚོ་ཁོ་རང་གི་མིང་ལ་ཐོགས་པ་ཅིག་རེད་ཤག་ད་འདི་རི་མོ་འདི་ལ་གཟིགས་དང་ར། ད་ང་ཚོ་གི་ལྗང་གུ་འདི་ད་ང་རང་ཚོ་མཆིལ་མའི་གི་འབྲེལ་བ་ཆགས་སྡོད་ཀྱི་ཁ་ས་དེ་མཆིལ་མའི་འདི་འབྲེལ་བ་ཆགས་སྡོད་ཡོད། ད་ནང་རྨེན་འདི་ཨ་ནི་སྔོན་པོ། སྔོན་པོ་ཟེར་ན་ད་འདི་ག་རེ་སྨུག་པོ། ཚོན་མདོག་སྨུག་པོ་ཡོད་མཁན་གྱི་ད་ཚགས་དེ་ཚོ་འདུག་ཨ། འདི་ཚོ་ག་རེ་ཆགས་སྡོད་ལབ་ན་ང་རང་ཚོ་གི་ཨ་ནི་ནང་རྨེན་ཆགས་སྡོད་ཀྱི་རེད། Islets of Langerhans། Islets ཟེར་ན་སྤྱིར་བཏང་གི་ང་རང་ཚོ་གི་མཚོ་ག་ལབ་ད་མཚོ་ཕྲན་འདྲ་བོ་ལབ་ར། མཚོ་གཅིག་ནང་ལོགས་ལ་མཚོ་གཅིག་ལ་ད་ས་ཆ་ཆུང་ཆུང་དེ་འདྲ་ཡོད་པ་ནང་བཞིན་གྱི་དེ་ལ་ག་རེ་ཆགས་འདུག་ལབ་ན་མཚོ་དེ་ཕྱི་རྨེན་གྱི་ཕྲ་ཕུང་ཡོད་ཡིན་པ་ཡིན་ན་ཨ་ནི་ནང་རྨེན་གྱི་ད་ཕྲ་ཕུང་དེ་ཉུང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 ་བྱོས་ར། དེ་འདྲ་ཅིག་ད་གླིང་ཕྲན་འདྲ་བོ་ཅིག་མཚོ་ཡི་གླིང་ཕྲན་ཡིན་མཁན་ཅིག་དེ་འདྲ་ཅིག་མིང་ད་འདི་ཅིག་ནི་islets ལབ་ནས་བཞག་པ་འདྲ་བོ་ཞིག་འདུག་ད་འདི་ནང་རྨེན་གྱི་གློད་པ་འདི་ཚོ་ཡོད་ར། ཨ་ནི་ཟུར་ལ་བལྟས་ད་ར་ཨ་ནི་ཁྲག་རྩ་འདི་ཚོ་གི་བརྒྱུད་བྱས་ནས་ང་རང་ཚོ་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ཁོ་རང་གི་གློད་པའི་སྨན་རྫས་འདི་ཚོ་སྣེ་ལེན་པ་ངེས་ཅན་འདི་ཚོ་ལ་མཐུད་ཨ་ནི་བྱ་བ་བྱེད་ཀྱི་ཡོད་ར། འོ་འདི་ཚོ་ཡིན་པ་བྱས། ད་ང་རང་ཚོ་གི་ད་ལྟ་འདི་Islets of Langerhans ལབ་ཞིག་འདུག Islets of Langerhans ཟེར་བ་འདི་གི་ཨ་ནི་རི་མོ་ཅིག་བལྟས་པ་ཡིན་ན་ཁོ་རང་ལ་དམིགས་བསལ་གྱི་ད་ཕྲ་ཕུང་གི་བརྒྱ་ཆ་འདྲ་བོ་ཅིག་ཡོད་ར། བརྒྱ་ཆ་མང་ཤོས་འདྲ་བོ་ཅིག་འདི་ག་རེ་ཆགས་འདུག་ལབ་ན་ང་རང་ཚོའི་beta cells། Beta cells ཡིན་པ་བྱས། འདིའི་རྗེས་ལ་ཕྲ་ཕུང་ཨལ་ཕ། ད་འདི་ལ་Islets of Langerhans ལབ་མཁན་འདི་སྤྱིར་བཏང་གི་ད་ཕྲ་ཕུང་གི་ཚོགས་ཅིག་ཡིན་པ་བྱས་ར། ཕྲ་ཕུང་འཛོམས་བསྡད་རྒྱུ་ཅིག་བྱས། འདི་ནང་ལོགས་ལ་ཕྲ་ཕུང་རིགས་མ་འདྲ་བ་མང་པོ་ཅིག་ཡོད་རེད། འདི་ལ་ཨལ་ཕ་ཡོད་རེད། བི་ཊ་ཡོད་རེད། ཌེལ་ཊ་ཡོད་རེད། ད་ཨལ་ཕ་གིས་ག་རེ་བླུགས་ལབ་ན་གུལ་ཀ་གོན་བླུགས་ཡོད་རེད། ཨ་ནི་བི་ཊ་གིས་ཨིན་སུ་ལིན་བླུགས་པ་བྱས། ཨ་ནི་ཌེལ་ཊ་གིས་སོ་མ་ཊོ་སི་ཊེ་ཊིན་ལབ་ནི་རེད་བ། སོ་མ་ཊོ་སི་ཊེ་ཊིན་འདི་སྤྱིར་བཏང་གི་ང་རང་ཚོ་གི་པི་ཅུ་རྨེན་བུ་ནས་བླུགས་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་གི་ཡང་གཤེར་རྨེན་གྱི་ཨ་ནི་ཕྲ་ཕུང་ར་ཌེལ་ཊ་ཕྲ་ཕུང་གིས་ཡང་བླུགས་འདུག་ད་ང་ཚོ་གི་ཡོད་ར། ད་འདི་རི་མོ་དེ་བྲིས་པ་བྱས། ད་ང་ཚོའི་གི་གཟུགས་པོ། ད་ང་ཚོའི་གི་ཟས་ནས་རག་པའི་ད་བཅུད་མང་པོ་ཡོད་ར། ཟས་ནས་ང་རང་ཚོའི་གི་ད་ཨ་མི་ནོ་ཨེ་སིཌ་ར། ཨ་མི་ནོ་སྐྱུར་རྫས་རག་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་fats ཞ་རྩི་དེ་ཚོ་ཡང་རག་གི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་carbohydrate ལབ་ར། དེ་ཚོ་ད་མངར་བཅུད་དེ་ཚོ་ཡང་རག་གི་ཡོད་རེད། ད་དེ་ནས་མ་དམིགས་བསལ་གྱི་ང་རང་ཚོ་ཡི་ད་གཟུགས་པོའི་ནང་ལོགས་ལ་ནུས་པ་རག་ཡའི་ཆེད་དུ་ལ་ང་རང་ཚོ་ཡི་མངར་རྫས་དེ་འབྲེལ་བ་ཆགས་བསྡད་ཀྱི་ད། མངར་རྫས་དེ་ཡང་མགུལ་མངར་རྫས་ལབ་ར། ད་འདི་མགུལ་མངར་རྫས་དེ་གུལ་ཀོ་སི་ར། ད་དེ་འདྲ་ཅིག་ཡིན་པ་བྱས། ད་ང་རང་ཚོ་གཟུགས་པོའི་ནང་ལོགས་ལ་མགུལ་མངར་རྫས་ཀྱི་ཚད་གཞི་འདྲ་བོ་དེ་ཨ་ནི་ག་འདྲས་རེད་ལབ་ན། 70ནས་ཨ་ནི་120བར་དུ། ད་འདི་ག་རེ་ཆགས་འདུག་ལབ་ན། ད་ཚད་གཞི་འདི་བར་འདི་ལ་ང་རང་ཚོ་ལ་གཟུགས་པོ་ལ་གནོད་དམིགས་བསལ་གྱི་གལ་ཁུ་ཞིག་ཆགས་ཡ་མི་འདུག་ར། ད་འདི་ང་རང་ཚོ་གི་དགོས་པའི་གི་ཚད་གཞི་ཆགས་བསྡད་ཀྱི་འདུག་ད་འདི་ལ་ཡོད་ར་ང་རང་ཚོ་གི་ད་ ད་ང་ཚོ་གི་ད་མཚམས་མཚམས་ང་ཚོ་གི་མངར་མོ་མང་པོ་ཟ་ཤོར་གྱི་རེད། མཚམས་མཚམས་ཡང་ང་ཚོ་ཁ་ལག་མ་ཟ་ནས་ཡང་དེ་འདྲ་ཡོང་གི་རེད་བ། ང་ཚོ་ཟས་བཅད་བྱས་ནས་ད་དེ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་འདྲའི་སྐབས་ལ་ང་རང་ཚོ་གི་ཁ་ལག་ད་གཟུགས་པོའི་ནང་ལོགས་ཁྲག་གི་ད་ཁྲག་ནང་ལོགས་ལ་འགུལ་མངར་རྫས་ཡོད་རེད་བ། ད་མི་ལི་གྲམ་ཟེར་བ་ཡིན་ན་ང་རང་ཚོ་གི་གལ་སྲིད་ད་གྲམ་100་གི་ད་ག་ལོར། གྲམ་ནང་བཞིན་ཅིག་བྱས། འདི་མི་ལི་གྲམ་ཟེར་བ་ཡིན་ན་འདི་འདྲས་ཡིན་པ་བྱས། ཨ་ནི་ཌེ་སི་གྲམ་ལབ་པ་ཡིན་ན། འདི་འདྲས་ཆགས་བསྡད་འདུག་ད་གྲམ་གལ་སྲིད་གྲམ་1་དེ་ཡོད་ར། ང་རང་ཚོ་གི་དུམ་བུ་100་ལ་བཏང་པ་ཡིན་ན། འདི་ནི་མ་ཚད་གཅིག་འདི། གཅིག་ལེན་པ་ཡིན་ན་འདི་མི་ལི་གྲམ་ཆགས་ཀྱི་འདུག་ར། ཨ་ནི་ལི་ཊར་1་འདི་ང་རང་ཚོ་གི་ད་ག་ལ་ཚད་གཞི་10་ལ་བཟོས་པ་ཡིན་ན་ཨ་ནི་གཅིག་འདི་ཌེ་སི་ལི་ཊར་ལ་ཆགས་ཀྱི་འདུག་ད་འདི་འདྲ་ཅིག་ང་རང་ཚོ་གི་འགུལ་མངར་རྫས་མི་ལི་གྲམ་འདི་འདྲ་ཅིག་ང་རང་ཚོ་གི་ཁྲག་ཌེ་སི་ལི་ཊར་འདི་འདྲ་ཅིག་ལ་ཡོད་པ། འདི་འདྲ་ཅིག་བྱས་ཚད་གཞི་ཅིག་བྱས། ད་ང་ཚོ་གི་ད་ཟས་དུས་ཙམ་པ་ལ་ད་ང་རང་ཚོའི་གཟུགས་པོའི་ནང་ལོགས་ལ་ག་ལ་བར་ད་མངར་རྫས་ཀྱི་ཚད་དེ་ཁྲག་ནང་ལོགས་ལ་མང་རུ་འགྲོ་ར། དེ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་དམིགས་བསལ་གྱི་ད་ལྟ་བི་ཊ་སེལ་དང་ཌེལ་ཊ་ཁ་ས་ཨལ་ཕ་དང་བི་ཊ་ཡོད་ར། ད་ང་ཚོས་གི་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་ལ་ག་ལ་བར་འགུལ་མངར་རྫས་ཀྱི་ཚད་གཞི་མང་བ་ཡིན་ན་ང་རང་ཚོ་གི་བི་ཊ་སེལ་གྱི་ཨ་ནི་ག་རེ་ལབ་ཡོད་ལབ་ན་བི་ཊ་སེལ་དེ་ཚོ་ར། བི་ཊ་ཕྲ་ཕུང་དེ་ཚོ་ག་རེ་བྱེད་ཡོད་ལབ་ན་ཁོ་རང་ཚོ་ཨ་ནི་ད་བྱ་བ་བྱེད་འགོ་བཙུགས་ཡོད། ཁོ་རང་ཚོས་ག་རེ་བྱེད་ཡོད་ལབ་ན་ཨིན་སུ་ལིན་བླུགས་ཡོད་ར། ཁོ་རང་ཚོ་གི་སྔོན་པོ་དེ་ཨིན་སུ་ལིན་ཡིན་པ་བྱས། ད་འདི་འདྲ་ཅིག་བྱེད་དུས་ཙམ་པ་ལ་ཨིན་སུ་ལིན་གྱིས་ག་རེ་བྱེད་ཡོད་ལབ་ན། ཨ་ནི་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་ད་གཟུགས་པོའི་ནང་ལོགས་ལ་ད་དངོས་ནས་ད་འགུལ་མངར་རྫས་ཀྱི་ཚད་དེ་མང་པོ་ཡོད་དུས་ཙམ་པ་ལ་ཨིན་སུ་ལིན་གྱིས་མར་ཆུང་རུ་བཏང་གི་རེད། ད་འདི་བྱས་ལ་ཡང་ག་ལ་བར་ད་འགུལ་མངར་རྫས་ཀྱི་ཚད་གཞི་དེ་མང་པོ་ཅིག་ཡོད་པའི་སྐབས་ལ། ད་དེ་ངས་འཁྲུ་ཡིན་ཟེར་ཏེ་སྐོ། དགོངས་དག་དེ་ངས་འཁྲུ། ད་ང་རང་ཚོ་དང་ཤོས་ད་འགུལ་གྱི་ཡོད་ར། Glucose level in the blood གལ་སྲིད་ཉུང་ཉུང་ཡོད་པའི་སྐབས་སུ་ཨང་ག་རེ་བྱེད་ལབ་ན། གུ་ལུ་ཀོ་གོན་གྱི་ར། གུ་ལུ་ཀོ་གོན་གྱི་ག་ལ་ལས་ཀ་བྱེད་བྱས་ཨ་ནི་འགུལ་རྫས་དེ་ཚད་གཞི་མང་དུ་བཏང་གི་འདུག་ར། ད་མང་པོ་ཆགས་འདུག་དུས་ཙམ་པ་ལ་ར། མང་པོ་ཆགས་པའི་སྐབས་སུ་ཡང་ཨིན་སུ་ལིན་ར། བི་ཊ་སེལ་གྱི་ཨིན་སུ་ལིན་འདི་ཚོ་གིས་ཨ་ནི་ག་རེ་གློད་ལབ་ན། བི་ཊ་སེལ་གྱི་ཨིན་སུ་ལིན་གློད་པ་འདི་ཚོ་གིས་ཡང་འགུལ་རྫས་དེ་ཡོད་ར། ཁྲག་ནང་ལོགས་ཀྱི་འདི་ཉུང་དུ་བཏང་གི་འདུག་འདི་ངེད་ཀྱིས་ད་ཅི་འཁྲུ་ཞིག་ད། འདི་གིས་ག་རེ་བྱེད་ལབ་ན་ཉུང་ཉུང་ཡོད་དུས་ཙམ་པ་ལ་གུ་ལུ་ཀོ་གོན་གྱིས་ལས་ཀ་བྱེད་བྱས་ཨ་ནི་ཁྲག་ནང་ལོགས་ལ་གུ་ལུ་ཀོས་ཀྱི་ཚད་གཞི་འདི་མང་དུ་བཏང་གི་འདུག་ད་མང་པོ་ཡོད་ཡོད་ཆགས་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་རེད། ཡང་སྙོམས་པོར་ད་འདི་པ་ར་འདིར་རང་གནས་དགོས་ཡོད་རེད་ར། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ག་རེ་བྱེད་ལབ་ན་མང་པོ་ཡོད་དུས་ཙམ་པ་ལ་ཡང་ཨིན་སུ་ལིན་གྱིས་བྱ་བ་བྱེད་བྱས་ཨ་ནི་ག་རེ་ཁོ་མར་ཉུང་དུ་བཏང་ཡ་དེ་འདྲ་བྱེད་ཀྱི་འདུག་ར། ད་གལ་སྲིད་ཡོད་ར། ད་འདི་ནས་ཡང་རྦད་ཁོ་རང་ཚད་བརྒལ་བ་ཡིན་ན་ར། འདི་ལ་ག་རེ་ལབ་ལབ་ན་འདི་གི་གནས་སྟངས་འདི་ལ་ཧའི་པར་གྷི་ལའི་སི་མི་ཡ་ལབ་ཀྱི་འདུག་ར། ཧའི་པར་གྷི་ལའི་སི་མི་ཡ་ལབ། ད་འདི་ལ་ག་རེ་ལབ་ན། འགུལ་མངར་རྫས་ཀྱི་ཚད་འདི་ཁྲག་ནང་ལོགས་ལ་མང་པོ་ཡོད་པ་ཡིན་ན་འདིའི་གནས་སྟངས་འདི་ལ་ཧའི་པར་གྷི་ལའི་སི་མི་ཡ་བྱས། ཡང་ཁྲག་ནང་ལོགས་ལ་གུ་ལུ་ཀོས་ཀྱི་ཚད་གཞི་འདི་དཔེ་ཉུང་ཉུང་ཡོད་པ་ཡིན་ན་ཧའི་པོ་ཡིན་པ་བྱས། ཨ་ནི་འདི་ཧའི་པར་གྷི་ལའི་སི་མི་ཡ་ལ་ཡིན་ན་གཙོ་བོ་ད་འདི་ལ་ཌའི་བི་ཊི་སི་ཡང་ལབ་ཡོད་རེད་བ། ང་རང་ཚོའི་གཅིན་སྙིའི་ནད་པ་ལབ་ཡོད་རེད་བ། འདི་ལ་དམིགས་བསལ་གྱིས་ཨ་ནི་ང་རང་ཚོའི་ག་རེ་ག་རེ་ལ་གནོད་ཀྱི་ལབ་ན་ང་རང་ཚོ་གི་དབང་རྩ་བྱས་ར། དབང་རྩ་བྱས་ད་ག་ནང་བཞིན་གྱི་ང་རང་ཚོ་གི་ག་ལབ་མཁལ་མ་འདི་ཚོ་ལ་ད་ཨ་ནི་མིག་འདི་ཚོ་ལ་གནོད་ཀྱི། གལ་སྲིད་ཁྲག་ནང་ལོགས་ལ་ཨ་ནི་མངར་མོ་གི་ཚད་གཞི་འདི་མང་པོ་ཞུགས་ཡོད་པ་ཡིན་ན་ར། འདི་འདྲ་ཅིག་ཆགས་ཀྱི་འདུག་དམིགས་བསལ་གྱི་ང་ཚོ་གི་ད་གུ་ལུ་ཀོས་ལབ་ཡ་འདི་ད་ང་ཚོའི་གཟུགས་པོའི་ནང་ལོགས་དཔེ་གལ་ཆེན་པོ་རེད་བ། ང་རང་ཚོ་གི་དམིགས་བསལ་གྱི་ཡོད་ར། དབང་རྩ་གི་ཨ་ནི་ང་ཚོ་གི་ད་གུ་ལུ་ཀོས་ཅིག་ཟས་པ་ཡིན་ན་གུ་ལུ་ཀོས་ཟས་པའི་གི་བརྒྱ་ཆ་60་འདྲ་བོ་ཅིག་ང་རང་ཚོ་གི་དབང་རྩ་དང་ཀླད་པ་ཡི་གི་བེད་སྤྱོད་བཏང་གི་འདུག་འདི་བྱས་འདི་ཧའི་པར་གྷི་ལའི་སི་མི་ཡ་བྱས། ཧའི་པོ་གྷི་ལའི་སི་མི་ཡ་ཡིན་པའི་སྐབས་སུ་ད་གུ་ལུ་ཀོས་འདི་གཙོ་ཆེ་བ་འདི་ང་རང་ཚོ་གི་ད་ནུས་པ་བསྐྲུན་ཡས་ཀྱི་ཆེད་དུ་ར། ཤུགས་བསྐྲུན་ཡས་ཆེད་དུ་ར། འདི་དུས་ཙམ་པ་ལ་གལ་སྲིད་འདི་ཉུང་ཉུང་ཡོད་པ་ཡིན་ན་མི་འདི་རྦད་ཐང་ཆད་པ་བྱས་འདི་འདྲས་ཅིག་བྱས། ཨ་ནི་གནས་སྟངས་སྡུག་ག་ཅིག་ལ་ག་རེ་ཡས་ཆགས་སྲིད་ལབ་ན་ཁོ་རང་རྦད་ཁོ་རང་ཡུན་རིང་པོ་ད་འགྱེལ་ནས་ད་ག་ལབ་ད་ཁོ་རང་ཀོ་མ་ལ་གནས་དགོས་ཡ་འདི་འདྲས་ཅིག་ཆགས་ཡོད་འདུག་ར། རྦད་ཁོ་རང་ཤུགས་ཅན་མེད། ད་ང་རང་ཚོའི་ཕྲ་ཕུང་འདི་ཚོ་གི་ཤུགས་ག་ལབ་ད་ཕྲ་ཕུང་འདི་ཚོ་ཤི་འགྲོ་ཡོད་ར། ད་ལས་ཀ་བྱེད་ཡས་ཆེད་དུ། ཕྲ་ཕུང་འདི་ཚོ་འཚོ་ཡས་ཀྱི་ཆེད་དུ་ལ་ཨ་ནི་ང་རང་ཚོ་ལ་གླུ་ཀོས་དགོས་ཡོད་རེད། དེ་དུས་ཙམ་པ་ལ་གླུ་ཀོས་ག་ལེ་ག་ལེ་མེད་པ་ཆགས་པ་ཡིན་ན་ང་རང་ཚོ་ཕྲ་ཕུང་འདི་ཚོ་ཡང་ལས་ཀ་ཏག་ཏག་མ་བྱེད། ཕྲ་ཕུང་འདི་ཚོ་ཤི་འགྲོ་དུས་ཙམ་པ་ལ་ག་ལེ་ག་ལེ་ང་རང་ཚོ་ད་ཕྲ་ཕུང་གིས་བཟོས་བཞག་པ་ར། དེ་དུས་ཙམ་པ་ལ་ག་ལེ་ག་ལེ་མི་ཡང་ཚེ་ཤོར་འགྲོ་ཡ་ཅིག་དེ་འདྲ་ཆགས་ཀྱི་འདུག་ད་ང་ཚོས་ཀྱི་དང་ཤོས་དེ། ད་ང་ཚོས་ཀྱི་ད་འདི་ཚོའི་ནང་ལོགས་ནས་ད་འདི་ཐུང་ཐུང་རོ་ཅིག་ད་ང་ཚོས་ཀྱི་ད་ཚད་གཞི་ག་འདྲས་ཅིག་དགོས་ཡོད་མེད་ཅིག་དང་ཨ་ནི་མང་དྲགས་ན་ག་རེ་ཡོད་རེད། ཉུང་དྲགས་ན་ག་རེ་ཡོད་རེད། འདི་མདོར་བསྡུས་ཅིག་བྱས། ད་ང་ཚོས་ཀྱི་ཨིན་སུ་ལིན་གྱི་ལས་ཀ་ག་རེ་བྱེད་ཡོད་ལབ་ན། ཨིན་སུ་ལིན་གྱིས་ང་ཚོའི་གི་ད་ཁྲག་གི་ཨ་ནི་ཚད་གཞི་འདི་མ་ག་ལ་ཁྲག་ནང་ལོགས་ལ་འགུལ་རྫས་ཀྱི་ཚད་གཞི་ཅིག་ཡོད་ར། འདི་སྙོམས་པོ་བཟོ་སྟངས་འདི་ག་འདྲ་ལབ་ན། ད་དང་ཤོས་འདི་ང་རང་ཚོའི་བི་ཊ་སེལ་སི་ར། བི་ཊ་སེལ་སི་ནི་ང་རང་ཚོའི་ཨིན་སུ་ལིན་འདི་ཡོད་ར། ཨིན་སུ་ལིན་གྱི་བྱ་བ་བྱེད་ས་གཙོ་བོ་རུ་འདི་གསུམ་ཆགས་ཡོད་དོ། དང་པོ་དེ་ག་རེ་ཆགས་འདུག་ལབ་ན་ང་རང་ཚོ་གི་མཆིན་པ། མཆིན་པ་ལ་དམིགས་བསལ་གྱི་ང་རང་ཚོ་གི་ཞག་ཚིའི་རིགས་འདི་ཚོ་ཉར་ཚགས་བྱེད་ཡོད་ར། ད་འདི་ལ་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་མཆིན་པའི་ནང་ལོགས་ལ་ར། མཆིན་པའི་ནང་ལོགས་ལ་ག་རེ་བྱེད་ཡོད་ལབ་ན་ཁོ་རང་ཚོ་གི་ད་ཁྲག་ནང་ལོགས་ནས་བྱས་བྱས་མཆིན་པ་ནང་ལོགས་ལ་ད་གླུ་ཀོས་ཡོད་ར། གླུ་ཀོས་འཛུལ་ཡིན་ཤག་ར། གླུ་ཀོས་འཛུལ་བ་འདི་ཚོ་ག་རེ་བྱེད་ཡོད་ལབ་ན་ད་ཨིན་སུ་ལིན་གྱིས་བྱ་བ་ག་རེ་བྱེད་ཀྱི་ཡོད་ལབ་ན། གླུ་ཀོས་ལེན་པ་འདི་ཚོ་ལམ་སང་ཁོ་རང་གི་ལའི་ཀོ་ལི་སིས་ར། གི་ལའི་ཀོ་ལི་སིས་ཀྱི་ཐོག་ནས། གི་ལའི་ཀོ་ལི་སིས་ལབ་ན་སྤྱིར་བཏང་གི་ལི་སིས་ལབ་ན་མང་ཆེ་བ་ར་བཤིག་པ་ལ་ཡོད། གླུ་ཀོས་དེ་བཤིག་བྱས་ཨ་ནི་ག་རེ་ལ་བེད་སྤྱོད་བཏང་གི་ཡོད་ལབ་ན་ང་རང་ཚོའི་གི་གི་ལའི་ཀོ་ལི་སིས་ལ་ང་ཚོའི་གི་ཡ་ཕྱི་མ་ཅིག་ག་རེ་གླུ་ཀོས་དེ་པའི་རུ་ཝེཊ་ལ་བཟོས། པའི་རུ་ཝེཊ་ནི་ང་རང་ཚོའི་གི་ཀི་རེབ་སའི་ཀལ་དེ་འདྲས་བྱས་བྱས་ཨ་ནི་ང་རང་ཚོའི་གི་མཐའ་མ་དེ་ལ་ATP་བཟོ་སྐྲུན་བྱེད་ཀྱི་ཡོད་ར། ང་རང་ཚོའི་ད་ནུས་པ་ཡོད་ན་མེད་ན་འདི་ག་བ་ལ་བཟོས་ཡོད་ལབ་ན་ང་རང་ཚོའི་གི་ནུས་ཀའི་དབང་ཕྲ་མའི་ཊོ་ཀོན་ཌི་རི་ཡ་ནང་ལོགས་བཟོས་ཡོད་ར། འོ་འདི་འགྱུར་ཡས་ལ་ག་ལོར་ད་སྐུལ་མ་ཤུགས་ཆེ་བཏང་གི་འདུག་ར་ཁོ་རང་ཚོ་གི། མཆིན་པ་ནང་། ནུས་སྒྱུར་བྱེད་ཀྱི་ཡོད་བྱས། ནུས་སྒྱུར་ལབ་པ་ཡིན་ན་ད་འདི་ཁོ་རང་ATP་ལ་བཟོས་ཡོད་བ། ཨེ་ཌི་ནོ་སིན་ཊི་རའི་ཕོ་སི་ཕེཊ་ཁོ་རང་འདི་འདྲ་ཅིག་གི་རྫས་ཅིག་འདི་རྫས་འདི་གིས་ཨ་ནི་ང་རང་ཚོ་གི་ལས་ཀ་བྱེད་དུས་ར། འདི་ཁོ་རང་གི་ད་ཨིན་སྐད་ཐོག་ནས་currency of the energy ཡིན་ན་ཅིག་ད་ཁོ་ཡིན་ན་མིན་ན་འདྲ་བོ་ཅིག་ད་འདི་འདྲ་ཅིག་ལབ་ཡོད་ར། མའི་ཊོ་ཀོན་ཌི་རི་ཡ་གིས་བཟོས་ཡོད་ར། ནུས་སྒྱུར་བྱེད། ཡ་ད་དེ་གི་ལའི་ཀོ་ལི་སིས་ཀྱི་ཐོག་ནས། གི་ལའི་ཀོ་ལི་སིས་ཀྱི་ཐོག་ནས་ཨ་ནི་ཁོ་རང་ནང་ལོགས་ལ་སླེབས་པའི་གླུ་ཀོས་དེ་ཚོ་ལམ་སང་ཁོ་རང་གི་ལའི་ཀོ་ལི་སིས་ཀྱི་ཐོག་ནས་ཁོ་རང་ནུས་པ་ཅིག་ལ་འགྱུར་འགྲོ་ཡ་ཅིག་དེ་འདྲ་ཅིག་བཟོས་ཡོད་པ་བྱས། དེ་ནང་བཞིན་གྱི་ཡང་ཁོ་རང་ཚོ་གིས་ག་རེ་བྱེད་ལབ་ན། ཡང་བརྒྱུད་ལམ་གཞན་པ་སྤྱད་དུ་ཡང་། གི་ལའི་ཀོ་ནིའོ་ཇེ་ནེ་སིས། ད་ཇེ་ནེ་སིས་ལབ་པ་ཡིན་ན་མང་ཆེ་བཟོ་སྐྲུན་བྱས་དང་དེ་འདྲ་ལ་ཆགས་ཡོད། ད་གི་ལའི་ཀོ་ནིའོ་ཇེ་ནེ་སིས་ཀྱི་ཐོག་ནས་ཨ་ནི་ག་རེ་བྱེད་ཡོད་ལབ་ན། ཨ་ནི་གླུ་ཀོས་དེ་ཚོ་ཡོད་ར། དེ་ད་ནང་ལོགས་གླུ་ཀོས་ཚོ་ཡོད་ར། གླུ་ཀོས་དེ་ཚོ་ག་རེ་ལ་འགྱུར་གྱི་ལབ་ན། གི་ལའི་ཀོ་ཇེན། ད་དེ་འདྲའི་ཁོ་རང་ཚིལ་གཅིག་གི་རིགས་གཅིག་ལ་འགྱུར་བཅུག་གི་འདུག་ར། འདི་ལ་མངར་སྐྱེ་ལབ་ཀྱི་བོད་སྐད་ཐོག་ནས། གི་ལའི་ཀོ་ཇེ་ནེ་སིས་ཀྱི་འོག་ཨ་ནི་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་མངར་སྐྱེ་བསྐྲུན་གྱི་འདུག་མངར་སྐྱེ་བསྐྲུན་གྱི་འདུག་ར། འདི་མངར་སྐྱེ་བསྐྲུན་ཡས་ལ་ག་རེ་བེད་སྤྱོད་བཏང་ཡོད་ལབ་ན་གླུ་ཀོས། ད་དེ་འདྲ་ཅིག་བྱེད་དུས་ཙམ་པ་ལ་ང་རང་ཚོ་གི་ད་ཁྲག་ནང་ལོགས་ལ་ཡོད་ར། ད་འདི་ཁྲག་གི་བརྒྱུད་ལམ་ཅིག་ཡིན་པ་ཆ་བཞག་ར། ད་འདི་ང་རང་ཚོའི་ཁྲག་རེད་ར། ཁྲག་ནང་ལོགས་ལ་ག་རེ་ཡོད་ལབ་ན་ད་གླུ་ཀོས་མང་པོ་ཞེ་པོ་ཅིག་ཡོད་ར། ད་འདི་ག་ལབ་དགོས་རེད། ད་ཨིན་སུ་ལིན་གྱི་ལས་ཀ་བྱེད་ཡས་འདི་ག་དུས་རེད། ད་དེ་དུས་ཙམ་པ་ལ། ད་འདི་ཁོ་རང་གི་ཁྲག་ནང་ལོགས་ཀྱི་གླུ་ཀོས་དེ་ཉུང་དུ་བཏང་ཡས་ཆེད་དུ་ཁོ་རང་ཚོ་གི་ལས་ཀ་ག་རེ་བྱེད་ཀྱི་རེད། གླུ་ཀོས་ཡར་ལེན་གྱི་རེད། ཡར་ལེན་པ་ཡིན་ན་ཁྲག་ནང་ལོགས་ལ་གླུ་ཀོས་ཉུང་རུ་འགྲོ་ཡི་ད། ད་ ད་ནང་བཞིན་གྱི་ག་ལ་གླུ་ཀོ་སི་ལེན་བྱས་ATP་ལ་བསྐྲུན་གྱི་འདུག་གླུ་ཀོ་སི་ལེན་བྱས་གླི་ཀོ་ཇེན་ལ་བཟོས་བྱས་ཨ་ནི་མཆིན་པ་ནང་ལོགས་རང་ཉར་ཚགས་བྱེད་ཀྱི་འདུག་ཨ། དེ་འདྲ་བྱེད་དུས་ཙམ་པ་ལ་ཁྲག་ནང་ལོགས་ལ་ད་ཁོ་རང་ཉུང་རུ་འགྲོ་ར། དེ་འདྲའི་གི་ཐོག་ནས་ཨ་ནི་ཚད་གཞི་དེ་ཉུང་དུ་བཏང་ཡ་ཅིག་དེ་འདྲ་ཆགས་ཡོད་འདུག་གཉིས་པ་དེ་ང་རང་ཚོ་ཡི་ཤ་གནད་ཆགས་བསྡད་ཡོད། ཤ་གནད་ནང་ལོགས་ལ་ག་རེ་བྱེད་ཡོད་ལབ་ན་ད་ཨིན་སུ་ལིན་ཡོད་ར། ཨིན་སུ་ལིན་འདི་ད་ཁྲག་གི་བརྒྱུད་བྱས་བྱས་ད་ཤ་གནད་ལ་སླེབས། ཤ་གནད་སླེབས་དུས་ཙམ་པ་ལ་ཤ་གནད་ལ་དམིགས་བསལ་གྱི་སྣེ་ལེན་པ་ཡོད་ཤག་ར་ཡ། ད་སྣེ་ལེན་པ་ཡོད་དུས་ཙམ་པ་ལ་སྣེ་ལེན་པ་འདི་གི་བརྒྱུད་འདི་ཨ་ནི་ཁོ་རང་ཚོ་གི་ཤ་གནད་ཀྱི་ཕྲ་ཕུང་ནང་ལོགས་ལ་ཨ་ནི་ག་རེ་སྨན་རྫས་ར་ཨེན་ཛའིམ་འདི་ཚོ་ཁོ་རང་ཚོ་ཧུར་པོ་བཟོས་བྱས་འདི་ཚོ་གི་ག་རེ་བྱེད་ཡོད་ལབ་ན་ཨ་ནི་ག་ལེ་ག་ལེ། རྒྱུ་ལམ་ཁག་དེ་ཚོ་སྒོ་ཕྱེ་ཡོད། རྒྱུ་ལམ་ཁག་ག་རེ་ག་ཅི་དེ་རེད། གླུ་ཀོ་སི་ག་ཅི། ནང་ཨ་ནི་གླུ་ཀོ་སི་གི། ངས་འགུལ་རྫས་ལ་བྲིས་ཤག་ར། འགུལ་མངར་རྫས་རེད། གླུ་ཀོ་སི་གི་རྒྱུ་ལམ་ཁག་ཁ་ཕྱེ་ནས། ནང་འདྲེན་བྱེད་པ་དང་། ནང་འདྲེན་བྱེད་ཀྱི་ཡོད་རེད། ནང་འདྲེན་དང་ད་ནང་བཞིན་གྱི་ཨ་ནི་ཨ་མི་ནོ་སྐྱུར་རྫས། ཨ་མི་ནོ་སྐྱུར་རྫས་ཡང་། ནང་འདྲེན་བྱེད་པ། ད་ཤ་གནད་ཀྱི་ནང་ལོགས་ལ་ཡང་ཁོ་རང་ཚོ་གིས་ག་རེ་བྱེད་ཡོད་ལབ་ན། ད་འདི་ཤ་གནད་ཀྱི་ཕུང་གྲུབ་ཅིག་ཡིན་པ་ཆ་བཞག་ར། འདི་ཡང་དམིགས་བསལ་གྱི་རུས་འབྱར་ཤ་གནད་ཅིག་ཡིན་པ་ཆ་བཞག་ད་རུས་འབྱར་ཤ་གནད་ནང་ལོགས་ལ་ད་འདི་ཁྲག་གི་བརྒྱུད་ནས་ཡོད་པའི་ག་ལབ་དགོས་རེད་ད། རུས་འབྱར་ཤ་གནད་ཀྱི་ཕུང་གྲུབ་འདི་ཚོ་ལ། ཕུང་གྲུབ་ས་ཕྲ་ཕུང་ལ་ཨིན་སུ་ལིན་མཐུད་པའི་སྐབས་སུ་ར། ཨིན་སུ་ལིན་གྱིས་ག་རེ་བྱེད་ཡོད་ལབ་ན། ཁོ་རང་ཚོ་གི་རྒྱུ་ལམ་ཁག་ཁ་ཕྱེ་ཡོད་ལབ་ས། རྒྱུ་ལམ་ཁག་ཁ་ཕྱེ་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན། འདི་ཚོ་ནང་ལོགས་ལ་དབོར་འདྲེན་བྱས་ཏེ་མགྱོགས་ཏུ་བཏང་ཡ་དང་ར། མགྱོགས་ཏུ་བཏང་བ་མ་ཟད་ཨ་ནི་མགྱོགས་པོ་བཏང་ནས་ཁོ་རང་ཚོ་གི་ཡང་གླི་ཀོ་ལི་སིས་ཀྱི་ཐོག་ནས་ནུས་པ་བསྐྲུན་གྱི་ཡོད། འདི་གཅིག་བྱས། ད་ནང་བཞིན་གྱི་ཨ་ནི་ང་རང་ཚོ་ཡི་ཟས་མཉམ་དུ་ལ་ཨ་མི་ནོ་སྐྱུར་རྫས་ཡང་མང་པོ་ཅིག་སླེབས་འདུག་ར། འདི་ཚོ་ཡང་ནང་ལོགས་ལ་འདྲེན་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་ཨ་མི་ནོ་འདི་ཚོ་ག་རེ་ང་རང་ཚོ་གི་པྲོ་ཊིན་གྱི། པྲོ་ཊིན་དེ་ག་རེ་གིས་བཟོས་ལབ་ན་ཨ་མི་ནོ་སྐྱུར་རྫས་བཟོས་ར། དེ་ནང་བཞིན་གྱི་ད་ཁོ་རང་ཚོ་གི་ཨ་མི་ནོ་འདི་ཚོ་ནང་ལོགས་ལ་དག་ར། ཨ་མི་ནོ་སྐྱུར་རྫས་འདི་ཚོ་ནང་ལོགས་ལ་ད་ཕྲ་ཕུང་ནང་ལོགས་ལ་འདྲེན་བྱས་ཨ་ནི་ག་རེ་བྱེད་ཡོད་ལབ་ན་པྲོ་ཊིན་སྤྲི་རྫས་འམ་སྤྲི་དཀར་འདི་ཚོ་བཟོས་ཡོད་རེད། འོ་དེ་ད་ཤ་གནད་ནང་ལོགས་ལ་དེ་འདྲ་ཅིག་བྱས་བྱས། ད་གསུམ་པ་དེ་ང་རང་ཚོའི་ཚེ་སྲུང་ཕུང་གྲུབ་དེ་ཚོ་ཆགས་བསྡད་ཡོད་རེད། ཚེ་སྲུང་ཕུང་གྲུབ་ལབ་ཡིན་ན་ང་རང་ཚོའི་ཨེ་ཌི་པོ་སི་ཊི་ཤུ་ལབ་ཡོད་རེད། ད་ཚེ་སྲུང་ཕུང་གྲུབ་ལ་ག་རེ་ཆགས་བསྡད་ཡོད་ལབ་ན། ཚེ་སྲུང་ཕུང་གྲུབ་ནང་ལོགས་ལ་ག་རེ་བྱེད་ཡོད་ལབ་ན་ད། འདི་ཚོ་ནང་ལོགས་ལ་སླེབས་བྱས་ཨ་ནི་ཉར་ཚགས་བྱེད་ཡོད་རེད། ག་རེ་ལ་བསྒྱུར་བྱས་ནས། ལི་ཚི་ལ་བསྒྱུར་བྱས། ད་ག་ལབ་རེད། ཚེ་སྲུང་ཕུང་གྲུབ་ཨེ་ཌི་པོ་སི་ཊི་ཤུ་ནང་ལོགས་ལ་ད་འགུལ་མངར་རྫས་དེ་ཚོ་ནང་ལོགས་ལ་འདྲེན་བྱས། ཨ་ནི་ག་རེ་བྱེད་ཡོད། ཁོ་ག་ལེ་ག་ལེ་ག་རེ་བྱེད་ཡོད་རེད། ལི་པིཌ་ར། ལི་པིཌ་ཞག་རྩི་ལ་བསྒྱུར་བྱས་ཨ་ནི་ག་རེ། ད་ཚིལ་ལུའི་ནང་ལོགས་ལ་ཉར་ཚགས་བྱེད་ཡོད་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་ག་རེ་བྱེད་ཡོད་འདུག་ང་རང་ཚོ་གི་ཁྲག་ནང་ལོགས་ཀྱི་ཨ་ནི་མངར་རྫས་ཀྱི་ཚད་ཉུང་དུ་འགྲོ་ཡོད་རེད། ག་རེ་ལབ་ན་གླུ་ཀོ་སི་ཚང་མ་ཁ་ཤས་ཕར་འགྲོ་ར། མཆིན་པ་ལ་འགྲོ། ཁ་ཤས་ཤ་གནད་ཕུང་གྲུབ་ལ་འགྲོ། ཁ་ཤས་ཨ་ནི་ཚེ་སྲུང་ཕུང་གྲུབ་ལ་ཉར་ཚགས་བྱེད་དུས་ཙམ་པ་ལ་ཁྲག་གི་རྒྱུ་ལམ་འདི་ལ་ར་ཉུང་དུ་འགྲོ་ཡོད། ད་དེ་འདྲས་བྱས་ནས་ཁོ་རང་ཚོ་གི་ཨིན་སུ་ལིན་གྱིས་ད་ཉུང་དུ་བཏང་ཡོད་རེད། སྔོན་མ་ཡིན་ན་ང་རང་ཡིན་ན་ག་རེ་བསམ་གྱི་ལབ་ན་ཉུང་དུ་བཏང་ཡོད་ལབ་དུས་ཙམ་པ་ལ་རྦད་ཁོ་རང་གླུ་ཀོ་སི་དེ་ཚོ་ཁོ་རང་ཁོ་རང་མེད་པ་བཟོ་ར། དེ་འདྲ་བྱེད་ཀྱི་ཡོད་བསམ། ཡིན་ན་ཡང་ད་ལྟ་བྱེད་དུས་ག་རེ་ཁོ་རང་ཚོ་ཕར་ཚུར་དབོར་འདྲེན་བྱས་ནས་ཉུང་དུ་བཏང་ཡ་ཅིག་དེ་འདྲ་བྱེད་ཀྱི་འདུག་ད་དེ་རྗེས་ལ་ང་རང་ཚོ་གི་གླུ་ཀ་གོན། ད་གླུ་ཀ་གོན་འདི་ག་རེ་རེད་ན། ཁོ་རང་གི་ལྡོག་ཕྱོགས་གཅིག་པ་གཅིག་རྐྱང་རེད། ལས་སླ་པོ་ཆགས་འདུག་ ད་གླུ་ཀ་གོན་ལབ་དེ་ག་དུས་སླེབས་ཀྱི་རེད་ལབ་ན། ང་རང་ཚོ་གི་ཁྲག་ནང་ལོགས་ལ་གླུ་ཀོས་མེད་པའི་སྐབས་སུ་ར། ད་འདི་དྲན་པ་ཡག་པོ་གསོ་ཡའི་ཆེད་དུ་ར་ག་རེ་གླུ་ཀོས་གོན་ར། དེ་འདྲ་ཅིག་བྱས་ནས་དྲན་པ་ཉར་ན་ཡང་འགྲིག་ཡོད་ར། གླུ་ཀོས་མེད་པའི་སྐབས་ལ་ཁོ་རང་གིས་ད་ལས་ཀ་བྱེད་ཡོད་ར། ད་འདི་ལ་ཡང་ཁོ་རང་ཚོ་གི་ལས་ཀ་བྱེད་ས་དེ་ད་ཡིན་ད་གཅིག་པ་གཅིག་རྐྱང་ར། དང་ཤོས་དེ་མཆིན་པ་ལ་ཆགས་བསྡད་ཡོད་རེད། གཉིས་པ་དེ་ཨ་ནི། གཉིས་པ་དེ་ག་རེ་ཆགས་ཡོད་ལབ་ན་ཚེ་སྲུང་ཕུང་གྲུབ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད། ད་འདི་ལ་མཆིན་པ་ནང་ལོགས་ལ་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་མངར་འགྱེད། ད་འདི་སྔོན་ལ་ང་རང་ཚོ་ད་མཆིན་པའི་ནང་ལོགས་ལ་མངར་རྫས་ག་ལབ་ད་ཁྲག་ནས་གླུ་ཀོས་ཡར་ལེན་བྱས་ཨ་ནི་མངར་འགྱེད་ལ་བསྐྲུན་ལབ་ས་གི་ལའི་ཀོ་ཇེ་ནོ་ག་ལབ་ད། གི་ལའི་ཀོ་ཇེ་ནོ་ལི་སིས་ད་མ་རེད་ཡ། ཨོ་གི་ལའི་ཀོ་ཇེ་ནེ་སིས་ནི་གི་ལའི་ཀོ་ཇེ་ནེ་སིས་ཀྱི་ཐོག་ནས་གི་ལའི་ཀོ་ཇེན་བསྐྲུན་ཡོད་རེད་ལབ་ས། ད་འདི་ག་རེ་བྱེད་རེད། ལི་སིས་ཅིག་ར། ལི་སིས་ལབ་ན་ག་ལབ་ད་མེད་པ་བཟོ་ར། གི་ལའི་ཀོ་ཇེ་ནོ་ལི་སིས། འདི་གི་འོག་ནས་ག་རེ་བྱེད་ཡོད་ལབ་ན། ད་ད་ཅི་འདི་གི་ལའི་ཀོ་ཇེ་ནེ་སིས་ར། འདི་དུས་ཙམ་པ་ལ་གི་ལའི་ཀོ་ཇེན་འདི་བཟོ་སྐྲུན་བྱེད་ཀྱི་འདུག་ཨ། ད་ད་ལྟ་ག་རེ་རེད་ན་ནང་ལོགས་ལ་ཉར་ཚགས་བྱས་པའི་གི་ལའི་ཀོ་ཇེན་འདི་ཚོ་ར་བཤིག་བྱས་ཨ་ནི་ག་རེ་བཟོས་ཡོད་ལབ་ན། ཨ་ནི་གླུ་ཀོས་ཅིག་ལ་བཟོས་བྱས་ཨ་ནི་མར་རང་འཇགས་ག་རེ་ཁྲག་ལ་འདྲེན་ཏེ་དེ་འདྲ་ཅིག་བྱས་ཡོད་རེད། དེ་འདྲ་ཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་ཚེ་སྲུང་ཕུང་གྲུབ་ནང་ལོགས་ལ་ལི་སིན་ནམ་ཨ་ནི་ག་རེ་བྱས་ཡོད་ལབ་ན། ཚེ་སྲུང་ཕུང་གྲུབ་ད་ཨེ་ཌི་པོས་ཊི་ཤུ་ར། ང་རང་ཚོ་ཡི་ད་ག་ལབ་ཚི་ལུ་ཡོད་ས་དེ་ཚོ་ད་ག་རེ་བྱས་ཡོད་ལབ་ན། ཨ་ནི་ལི་སིན་དེ་ཚོ་ག་རེ་བྱས་ཡོད་ལབ་ན། ལི་སིན་དེ་ཚོ་ཨ་ནི་ག་རེ་ག་རེ་ལ་བཟོས་ཡོད་ལབ་ན། ང་རང་ཚོ་གི་ཁོ་རང་དེ་བཤིག་གི་རེད། བཤིག་སྟངས་དེ་ག་འདྲ་ལབ་ན་ཁོ་རང་གི་སྨན་རྫས་ཅིག་ལ་ཧུར་པོ་བཟོས་ཡོད་ར། ལའི་པེས་ལབ་ནི་ར། སྨན་རྫས། སྨན་རྫས་དེ་ཚོ་གི་ལས་ཀ་ག་རེ་རེད། ཡང་མིན་ན་ག་རེ། རྫས་འགྱུར་འདི་མགྱོགས་ཏུ་བཏང་གི་རེད། ཡང་མིན་ན་དལ་དུ་བཏང་གི་རེད། ཡང་མིན་ན་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་གི་ག་ལབ་དུམ་བུ་བཏང་ཡ་རེད་བ། དེ་འདྲ་ཅིག་ཁོ་རང་ཚོ་གི་ཡང་མིན་ན་མཐུད་ཡས་དང་ཡང་མིན་ན་བཤིག་ཡས་དེ་ཚོ་ག་རེ་ཨེན་ཛའིམ་གི་ལས་ཀ་རེད་བ། སྨན་རྫས་ཀྱི་ལས་ཀ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་གུལ་ཀ་གོན་གི་ཨ་ནི་ཁོ་རང་ཚོ་གི་ཚེ་སྲུང་ཕུང་གྲུབ་ཀྱི་ར། ཨ་ནི་ག་ལབ་སྨན་རྫས་དེ་འདྲ་ཅིག་ཧུར་པོ་བཟོས་བྱས་ཨ་འདི་ཚོ་གི་ག་རེ་བྱེད་ལབ་ན་མར་གཤག་གི་རེད། ག་རེ་གཤག་གི་རེད་ལབ་ན་ལི་སིན་དེ་ཨ་གི་ལི་སི་རོལ་དང་། གི་ལི་སི་རོལ་དང་ཨ་ནི་ཕེ་ཊི་ཨེ་སིཌ་ལ་ར། ཕེ་ཊི་ཨེ་སིཌ་ལ་འགྱུར་གྱི་འདུག་ད་འདིའི་ཆེད་ལ་ག་རེ་བྱེད་ལབ་ན་གི་ལི་སི་རོལ་འདི་རང་འཇགས་ཕར་ཨ་ནི་ཁྲག་གི་བརྒྱུད་ནས་ཁོ་ལ་སླེབས་འདུག་མཆིན་པའི་ནང་ལོགས་སླེབས། མཆིན་པའི་ནང་ལོགས་སླེབས་བྱས་ཡང་ག་རེ་བྱེད་ལབ་ན་ང་རང་ཚོ་གི་གི་ལའི་ཀོ་ཇེ་ནོ་ལི་སིས་ཡོད་ར། འདི་གི་ཐོག་ནས་མར་ག་ལབ་བཤིག་བྱས་ཨ་ནི་གླུ་ཀོས་ར། ཁོ་རང་ཚོ་གི་གླུ་ཀོས་འདི་བཟོས་བྱས། འདི་འདྲ་ཅིག་བྱས་ནས་ད་ང་རང་ཚོ་གི་ཁྲག་ནང་ལོགས་ལ་གླུ་ཀོས་ཀྱི་ཚད་གཞི་དེ་མར་རང་འཇགས་བཏང་སྙོམས་བྱས། ད་ཁོ་རང་ཚོ་གཉིས་གླུ་ཀ་གོན་དང་ཨིན་སུ་ལིན་གཉིས་ཆ་ག་རེ་རེད་ལབ་ན་ཊག་ཨོཕ་ཝར་རྩེད་བསྡད་ཀྱི་འགྲོ་ཞིག་ར། ང་ཚོ་གཅིག་གི་ཕ་གནས་གཅིག་ནས་འཐེན་བསྡད་པ་བྱས་གཞན་པ་དེ་གི་གནས་གཞན་པ་གཅིག་ནས་འཐེན་བསྡད་པ། ད་ག་རེ་བཏང་སྙོམས་ཀྱི་གནས་གཅིག་ལ་གནས་ཀྱི་ཆེད་དུ་ལ་དེ་འདྲ་ཞིག་བྱས་ཡོད་རེད། ང་ཚོ་གི་ད་འདི་ཅི་ལོས་ར་ཌེལ་ཊ་ཕྲ་ཕུང་ལབ་ཞིག་ད་འདི་ཡི་དམིགས་བསལ་གྱི་ལས་ཀ་ག་རེ་བྱེད་ལབ་ན་ཌེལ་ཊ་ཕྲ་ཕུང་། ཌེལ་ཊ་ཕྲ་ཕུང་གིས་ཨ་ནི་སོ་མ་ཊོ་སི་ཊེ་ཊིན་ལབ་ཅིག་བླུགས་ད་འདི་གིས་ག་རེ་བྱེད་ལབ་ན་ཨིན་སུ་ལིན་དང་གླུ་ཀ་གོན་གཉིས་ཆ་གི་ཨ་ནི་ཚད་བཏང་ཡ་བྱོས་ར། ད་མར་གློད་ཡ་བྱོས་ར། འདི་ལ་ཨ་ནི་ག་རེ་སྟངས་འཛིན་བྱེད་ཀྱི་འདུག་ར། ཁོ་རང་ཚོ་གི་བྱ་བ་འདི་ཡི་གཅིག་བྱས། ཨ་ནི་གཞན་པ་འདི་ག་རེ་བྱེད་ལབ་ན་ང་རང་ཚོ་གི་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ང་ཚོའི་འཚར་ལོངས་ལ་ཡང་ཁོ་རང་ཚོ་གི་འདི་བྱས་བྱོས། ང་རང་ཚོ་པི་ཅུ་རྨེན་བུ་དང་འདྲ་བོ། པི་ཅུ་རྨེན་བུ་ནི་ང་རང་ཚོ་གི་སོ་མ་ཊོ་སི་ཊེ་ཊིན་ཅིག་གློད་ཡོད་རེད་བ། འདི་གི་ག་རེ་བྱེད་རེད། གྲོ་ཐི་ཧོར་མོན་འདི་མར་གློད་ཡ་འདི་མཚམས་འཇོག་བྱས་བྱོས། དེ་འདྲ་ཅིག་ཁོ་རང་ཚོ་གི་ལས་ཀ་ཅིག་རེད་ཤག་འོ་ད་གམ་གཅིག་པོ་ཅིག་ཡིན། ང་ཚོས་གི་ད་དེ་རིང་གི་གཤེར་མའི་གི་ཕྲ་ཕུང་སྐོར་ལ། ཁ་ས་གཤེར་མའི་གི་ཨ་ནི་རྨེན་བུ་གི་སྐོར་ལ་ད་ག་རང་ཡིན། ཐུགས་རྗེ་གནང་།